འོ་ད་ཡང་སྲོག་ལུས་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། འོ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་དེ་རེད། དེ་ལ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། མཐུ་ཆེན་ཚོགས་གསོག་པའི་ཆེད་དུ་མཎྜལ་བཤད། བདུད་བཞི་ཅིག་ཅར་དུ་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་གསོག་བཤད། རྟོགས་པའི་ཡེ་ཤེས་རང་རྒྱུད་དུ་དེ་ནི་བཙན་ཐབས་སུ་གཞོལ་བར་བྱེད་པའི་ཐབས་སུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཁྲིད་བཤད་ཚུལ་དེ་རེད། དེ་ལ་ཡང་ཚད་མེད་བཞི་གི་བློ་སྦྱོང་ཚུལ། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སྨོན་འཇུག་གི་བསླབ་བྱ་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནི་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རེད། དེ་ལ་ཡང་སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་གཉིས་ཀྱི་ནང་ནས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ། ད་དེ་ལ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་བསླབ་དགོས་པ་ཡིན་གསུངས། དེ་ནི་སྦྱིན་དང་ཚུལ་ཁྲིམས་བཟོད་པ་གསུངས་ནས་དེའི་རྣམ་པ་བཞི་པོ་གི་ཕ་རོལ་ཏུ་ཕྱིན་པ་བཞི་དེ་གོང་དུ་ཞུས་ཚར་ནས། དེ་རིང་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་ཅན་འོ་དེ་རེད་འདུག་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་འདི་ནི་ད་ས་ལྔ་པ་འཕགས་པ་བྱང་ཆུབ་སེམས་དཔའ་ས་ལྔ་པའི་གི་རྟོགས་པ་རྒྱུད་ལྡན་ཅན་གྱི་གང་ཟག་རྣམས་ཀྱི་ས་ལྔ་པའི་གི་རྟོགས་པ་གཙོ་བོ་ཕུལ་དུ་ཕྱིན་པ་འདྲ་བོ་དེ། ད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་འདི་དེ་ནི་ཉམས་སུ་ལེན་བྱ་གཙོ་བོ་འདྲ་བོ་དེ་དུས་ཡིན་པ་དང་། སྐབས་དེ་དུས་ད་བསམ་གཏན་གྱི་ཕར་ཕྱིན་ལྷག་པ་དག་པའི་ཚུལ་དུ་ཐོབ་སོང་ནས། དཔལ་ལྡན་ཟླ་བ་གྲགས་པས་གསུངས་དགོས་རྒྱུ་ཅིག་དེ་རེད། དེ་སྤྱིར་བཏང་གི་བསམ་གཏན་གྱི་ད་བསམ་གཏན་ཟེར་དུས་དེ་བསམ་མནོ་བརྟན་པོ་དང་བསམ་མནོ་ཏན་ཏན་ཅིག་ལ་ཟེར་གྱི་ཡོད་རེད། ད་ཆོས་དང་འཇིག་རྟེན་ག་རེ་ཡིན་ན་ང་རང་ཚོ་གི་མ་འོངས་པའི་གི་འཆར་གཞི་གི་མདུན་ལམ་ཚེ་འདི་ཉིད་ཀྱི་དགྲ་འདུལ་ཡ་གཉེན་སྐྱོང་ཡ་ཚོང་སོ་ནམ་སྐོར་འདྲ་བོ་ཅན་གྱི་འཇིག་རྟེན་ཆོས་བརྒྱད་ཅིག་གི་སྐོར་ཡིན་ན་ཡང་། ད་ཁེ་གྱོང་གཉིས་ཀྱི་མདུན་ལམ་ཡག་པོ་ཅིག་ཐོག་མ་མ་ཤེས་པ་ཤེས་པ་ཞིག་ཐག་བཅད། ཤེས་ནས་ཐག་ཅིག་བཅད་ཚར་བའི་སྟེང་དུ་ན་དེ་འཇའ་གནས་ཟིན་འདྲ་ཅིག་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་བསམ་མནོ་དེ་བརྟན་པོ་བྱས་ནས་རྒྱུན་སྐྱོང་དུ་བྱས་ན། ཚེ་འདི་ཉིད་ཀྱི་ལྟོ་གོས་གཏམ་གསུམ་གྱི་དོན་དང་འཇིག་རྟེན་པའི་གི་ལས་བྱ་བ་ཅིག་ཡིན་ན་དེ་ནི་རྗེས་ནས་མཐར་ཕྱིན་རྒྱུ་ཡོད་པ་འདྲ་བོ་ཅན་གྱི་དང་གྲུབ་འབྲས་བྱུང་རྒྱུ་ཡོད་པ་འདྲ་བོ་ཅན་གྱི་འོ་དེ་འདྲ་ཅིག་གི་རེད། འཇིག་རྟེན་འདི་ལས་ཡོངས་སུ་འདས་ཏེ་དེ་ནི་དམིགས་བསལ་གྱི་ནང་པ་སངས་རྒྱས་པའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་ཁྱད་པར་དུ་བྱེད་དགོས་པའི་གི་ཅིག་མྱང་འདས་གསུམ་གྱི་འབྲས་བུ་ཐོབ་དགོས་པ། ཉན་ཐོས་དང་རང་སངས་རྒྱས་ཀྱི་ས་ལ་ལྷག་པར་འདོད་ན་ཡང་བསམ་མནོ་བརྟན་པོ་འདི་གི་ཐོག་ནས་རྒྱུན་སྐྱོང་བྱེད་དགོས་ཀྱི་ཅན་གྱི་དང་བྱང་ཆུབ་སེམས་དཔའི་ས་10་གི་རྟོགས་པའི་གི་དེ་ནི་ལམ་གྱི་འབྲས་བུ་རང་རྒྱུད་ཐོབ་དགོས་ཀྱི་ཡོད་ན་ཡང་ལྟ་བའི་གི་ཐག་དེ་ཟ་ཇི་ལྟར་བཅད་ཟིན་པའི་གི་དོན་གྱི་བསམ་མནོ་དེ་བརྟན་པོ་བྱས་ནས་རྒྱུན་སྐྱོང་བྱེད་དགོས་ཀྱི་ཅན་དེ་དང་། དེ་ནང་བཞིན་གྱི་ཅིག་ནི་སངས་རྒྱས་ཀྱི་ས་ཐོབ་པར་བྱེད་པ་ལ་ཡང་དེ་ནི་མདུན་ལམ་གྱི་ཡོངས་དག་པར་བྱེད་པའི་ལྟ་བའི་ཐག་ཇི་ལྟར་བཅད་དགོས་པའི་གི་དོན་གྱི་སྟེང་དུ་ན་ལ་དེ་བསམ་མནོ་བརྟན་པོ་བྱས་ནས་ད་བསམ་མནོ་རྒྱུན་སྐྱོང་བརྟན་པོ་བྱེད་དགོས་པ་ཅིག་དེ་ལ་བསམ་གཏན་ཟེར། མདོར་ན་བསམ་པ་དམིགས་ཡུལ་ཏན་ཏན་བྱས་ནས་ཐག་བཅད་ཚར་བ་དེ་སྟེང་དེ་ནས་དེའི་སྟེང་དུ་ལ་ད་རྒྱུན་སྐྱོང་བྱེད་འདུག་བྱས་ལ་བསམ་གཏན་ཟེར་རྒྱུ་ཅིག་དེ་རེད། དེ་ཡིན་དུས་བསམ་གཏན་ཟེར་མཁན་སྤྱིར་བཏང་གི་བསམ་གཏན་སྒོམ་རྒྱུ་ཅན་དང་བསམ་གཏན་རྒྱུན་སྐྱོང་བྱེད་རྒྱུ་ཅན་དེ། ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་རེད་ལ་ནང་པ་སངས་རྒྱས་པ་ལ་ཡང་ཡོད་རེད། ཚེ་འདི་ཉིད་ཀྱི་སྟེང་དུ་འཇིག་རྟེན་པའི་གི་སྟེང་དུ་ཡོད་རེད་ལ་འཇིག་རྟེན་ལས་འདས་པའི་གི་སྟེང་དུ་ཡོད་རེད། བསམ་མནོ་བརྟན་པོ་རྒྱུན་སྐྱོང་བྱེད་རྒྱུ་ཅན་མ་འོངས་པའི་གི་མདུན་ལམ་ཁ་ཕྱོགས་གང་ཡིན་པའི་གི་བསམ་མནོ་ཐག་བཅད་པའི་གི་ལྟ་བའི་གི་སྟེང་དུ་ན་ལ་དེ་ནི་བརྟན་པོ་རྒྱུན་སྐྱོང་བྱེད་འདུག་རྒྱུ་ཏན་ཏན་རྒྱུན་སྐྱོང་བྱེད་འདུག་རྒྱུ་ཅན་དེ་ལ་དེ་ནི་བསམ་གཏན་སྒོམ་ཟེར་རྒྱུ་ཅན་འོ་དེ་འདྲ་རེད། དེ་ནང་བཞིན་ཅན་གཅིག་གིས་ད་ནང་པ་སངས་རྒྱས་པའི་གི་ཐེག་པ་དང་གྲུབ་མཐའི་གི་དབང་དུ་གཏོང་བཞག་པའི་གི་དེ་བསམ་མནོ་བརྟན་པོ་སྒོམ་རྒྱུ་ཅན་ཟེར་ཡ་ཅིག་དེ་ལ་ཡང་དེ་ནས་ཅིག་ཐུན་མོང་གི་ད་ཞི་གནས་དང་ལྷག་མཐོང་གི་བསམ་གཏན་གྱི་ཟེར་རྒྱུ་དེ་འདྲ་ཅིག་ཡང་སྒོམ་རྒྱུ་ཡོད་རེད། ཞི་གནས་ཟེར་བའི་དེ་ད་ཏིང་ངེ་འཛིན་ཐམས་ཅད་ཀྱི་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་གྱིས་ཏིང་ངེ་འཛིན་སྒོམ་པ་ཐམས་ཅད་ཀྱི་སྒོ་ནས་སྔོན་འགྲོ་དེ་ནི་ཞི་གནས་སྒོམ་རྒྱུ་ལ་སོགས་པ་དེ་འདྲ་ཡོད་རེད། ཞི་གནས་སྒོམ་པ་དེ་དག་ཐམས་ཅད་ཕྱི་རོལ་མུ་སྟེགས་པའི་ཐེག་པ་ལ་ཡོད་རེད། ནང་པ་སངས་རྒྱས་པ་ལ་ཡོད་རེད། ཕྱི་རོལ་མུ་སྟེགས་པ་དེ་དག་ཐམས་ཅད་ཁམས་གསུམ་ལས་ཡོངས་སུ་འདའ་བྱེད་སྤྱོད་པའི་ཟག་མེད་ཀྱི་མཁྱེན་པ་མངོན་དུ་བྱེད་བྱེད་ཀྱི་བསམ་གཏན་སྒོམ་པ་དེ་མེད་པ་རེད་མ་གཏོགས་སྤྱིར་བཏང་བོད་ཀྱི་འཇིག་རྟེན་བོད་ཀྱི་ས་ཞི་རགས་རྣམ་ཅན་གྱི་རྣམ་པ་ཅན་གྱི་བསམ་གཏན་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་འདོད་ཁམས་པའི་ས་ལས་ཡོངས་སུ་འདས་ཏེ་གཟུགས་ཁམས་པའི་བསམ་གཏན། གནས་རིགས་རྣམ་པ་17་གྱི་སེམས་དངོས་སུ་ཐོབ་བཞག་རྒྱུ་དང་། བསམ་གཏན་བཞི་པའི་གི་བསམ་གཏན་བཞི་གི་དངོས་གཞི་གི་སེམས་ཐོབ་རྒྱུ་དང་། བསམ་གཏན་བཞི་གིས་བསྡུས་པའི་གི་གཟུགས་ཁམས་ཀྱི་སེམས་ལས་ཡོངས་སུ་འདས་ཏེ་གཟུགས་མེད་ཀྱི་སྐྱེ་མཆེད་མུ་བཞི་ལ་སོགས་པའི་གི་དེ་ནི་སེམས་གོང་ནས་གོང་དུ་ལ་གཞོལ་རྒྱུ་ལ་སོགས་པ་ཐམས་ཅད་དུ་གཙོ་བོ་ཞི་གནས་བརྟན་པོ་བསྒོམ་པ་དེ་ལ་བརྟེན་ནས་ཞུ་བྱུང་རྒྱུ་ཡོད་པའང་དེ་སོགས་ཐམས་ཅད་ཕྱི་ནང་གི་ཐུན་མོང་གི་རྗེས་བསམ་མནོ་བརྟན་པོ་བསྒོམ་རྒྱུ་ཅིག་དེ་སོགས་ཐམས་ཅད་ཡོད་འདུག་ཅིག་དེ་འདྲ་རེད། ཐུན་མོང་མིན་པའི་ནང་པ་སངས་རྒྱས་པའི་གི་ཐེག་པའི་གི་དབང་དུ་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ད་ ཐུན་མོང་གི་ཐེག་པའི་གི་དབང་དུ་བྱས་ནས་བཤད་པ་ཡོད་རེད། ཐུན་མོང་མིན་པའི་གི་ཅིག་ཐེག་པ་ཆེན་པོའི་གི་ཐུན་མོང་མིན་པའི་གི་ཅིག་དབང་དུ་བྱས་ནས་བསམ་གཏན་སྒོམ་སྟངས་ཡོད་རེད། ཐུན་མོང་མིན་པའི་གསང་བ་སྔགས་ཀྱི་གི་དབང་དུ་བྱས་ནས་བསམ་གཏན་སྒོམ་སྟངས་ད་མཐའ་ཡས་པ་མུ་མེད་པ་འདྲ་བོ་ཅན་གྱི་རེད། དེ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཐེག་པ་ཐུན་མོང་གི་ཅིག་མ་གི་ཉན་ཐོས་ཐེག་པ་ནས་རྫོགས་ཆེན་ཨ་ཏི་ལ་ཐུག་གི་བར་དུ་ཐེག་པ་གསུམ་དང་ཐེག་པ་དགུ་པོ་ཡོངས་སུ་རྫོགས་པའི་ཐུན་མོང་མིན་པའི་གི་སྔོན་འགྲོ་གི་དེ་བསམ་གཏན་སྒོམ་རྒྱུ་དང་ཞི་གནས་ཀྱི་བསམ་གཏན་སྒོམ་རྒྱུ་ཟེར་རྒྱུ་དེ་དག་ཐམས་ཅད་ལ་དེ་དྲན་པ་ཉེ་བར་བཞག་པ་བཞི་ཡོངས་སུ་གསུངས་བཞག་པ་ཅིག་དེ་འདྲ་ཡིན་དུས། ལུས་སྲོག་སེམས་དང་ཆོས་རྣམས་ལ་དྲན་པ་ཉེ་བར་བཞག་པ་བཞི་ཡོངས་སུ་གསུངས་པ་ལྟར་དུ་ཐོག་མ་གཅིག་དེ་རང་གི་ལུས་ཀྱི་ངོ་བོ་གང་ཡིན་པ། རྣམ་པ་གང་ཡིན་པ། རྟག་དང་མི་རྟག་གང་ཡིན་པ། བདེན་པ་ཡོད་མེད་གང་ཡིན་པ་ལ་སོགས་པ་ལུས་ཀྱི་རང་གི་ལུས་ཕྱི་ནང་བར་གསུམ་དང་ལུས་ཁོ་རང་གི་ངོ་བོ་དང་ལྡོག་པའི་ཁྱད་པར་དེ་ཤེས་དགོས་པའི་གི་ལུས་ཀྱི་སྟེང་ན་ཡོད་དགོས་པའི་གི་མདོར་ན་ཅིག་ཁྱད་གཞི་དང་ཁྱད་ཆོས་ལ་སོགས་པ་དེ་སོགས་ཐམས་ཅད་མ་ཤེས་པ་དེ་ཤེས་པ་ཞིག་ཡོངས་སུ་ཤེས་ཚར་དུས། དེ་ནི་དེ་གི་སྟེང་དུ་ཤེས་པའི་གི་དོན་དེ་ཉིད་ཚུལ་བཞིན་དུ་དྲན་པ་ལ་ཉེ་བར་ཡོངས་སུ་འཇོག་སྟེ། ནི་བསམ་མནོ་བརྟན་པོ་སྒོམ་འདུག་རྒྱུ་དེ་ལ་ལུས་དྲན་པ་ཉེར་བཞག་གི་བསམ་གཏན་སྒོམ་པ་ཟེར་རྒྱུ་འདྲ་པོ་དེ་འདྲ་ཡོད་རེད། དེའི་རྗེས་སུ་བློ་སྦྱོང་ཚར་དུས་ཀྱི་ལུས་དང་རང་གི་སེམས། རང་གི་སེམས་དེ་ལ་ཅིག་སེམས་ཀྱི་དགེ་ངོ་བོ་ག་རེ་རེད་འདུག་སེམས་ཀྱི་དགེ་བ་ག་ཚད་འདུག་མི་དགེ་བ་ཡིན་པ་ག་ཚད་འདུག་འོ་དེ་ནང་གི་ཅིག་གི་ཅིག་དེ་རྩ་བའི་གི་གཙོ་སེམས་ཟེར་དེ་ནི་རྣམ་པར་ཤེས་པ་ཚོགས་བརྒྱད་སེམས་བྱུང་ལྔ། ཉེ་ཉོན་20་ལ་སོགས་པ་དེ་འདྲའི་གི་སེམས་བྱུང་གི་རྣམ་པ། དེ་སོགས་ཐམས་ཅད་ཀྱི་འཛིན་སྟངས་ཀྱི་རྣམ་པ། ཡུལ་གྱི་ཁྱད་པར་གྱི་ཁྱད་པར། དེ་ནས་ངོ་བོའི་གི་ཁྱད་པར་ལ་སོགས་པ་ཐམས་ཅད་མ་ཤེས་པ་དེ་ཤེས་པ་ཅིག་ཤེས་ཚར་བའི་གི་སྟེང་དུ། དེ་ནས་རང་གི་སེམས་རང་དང་སེམས་དང་སེམས་བྱུང་དུ་འབྲེལ་བ་ཞུགས་པའི་གི་དོན་ཐམས་ཅད་ཡོངས་སུ་དྲན་པར་དེ་ལ། དེ་ནས་བསམ་མནོ་བརྟན་པོའི་གི་སྟེང་དུ་ལ་གནས་པ་ཞིག་ནི་ཉེ་བར་བཞག་འདུག་རྒྱུ་ཅན་དེ་ལ། དེ་ནས་སེམས་དྲན་པ་ཉེར་བཞག་ཟེར་རྒྱུ་འདྲ་བོ་དེ་འདྲ་ཞིག་ནི་སྒོམ་སྟངས་གསུངས་པ་རེད། དེ་གི་རྗེས་སུ་དེ་ནི་ལུས་ཚོར་སེམས་དང་། ལུས་ཚོར་བ། དེ་ནི་ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་བ་ནང་བཞིན་གྱི། རང་གི་ཚོར་བས་བསྡུས་དགོས་པའི་གི་ཚོར་བ་ལ་བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། བཏང་སྙོམས་ཡོད་རེད། དེ་ནང་གི་ཚོར་བ་དེ་ལ་ལུས་ཀྱི་ཚོར་བ་ཡོད་རེད། སེམས་ཀྱི་ཚོར་བ་ཡོད་རེད། དེ་སོགས་ཐམས་ཅད་ཀྱི་ཚོར་བའི་གི་ངོ་བོ། ཚོར་བའི་གི་དམིགས་ཡུལ། ཚོར་བའི་གི་དམིགས་པའི་གི་རྣམ་པ། དེ་དག་ཐམས་ཅད་ཀྱི་ངོ་བོ་ལྡོག་པའི་བྱེད་ལས་འབྲས་བུ་གི་ཁྱད་པར་ལ་སོགས་པ་ཐམས་ཅད་ཚང་མ་མ་ཤེས་པ་དེ་ཤེས་པ་ཞིག་ཏུ་སྦྱངས། དེ་ནི་དེ་ཤེས་ཚར་བའི་གི་སྟེང་དུ་ལ་ཤེས་ཚར་བའི་གི་དོན་དེ་ཡོངས་སུ་དྲན་པ་ལ་བསམ་མནོ་བརྟན་པོ་ལ་ཉེ་བར་ཡོངས་སུ་བཞག་འདུག་རྒྱུ་ཅན་དེ་ལ། དེ་ནི་ཚོར་བ་དྲན་པ་ཉེར་བཞག་གསུམ་གྱི་སྒོམ་ཚུལ་ལ་སོགས་པ་དང་། དེའི་སྟེང་དུ་དེ་ནི་ཆོས་ཡོངས་སུ་དྲན་པ་ཟིན་པ་བཞག་སྟེ་རང་གི་སེམས་ནང་ལ་ཡོད་དགོས་པའི་གི་དགེ་བ་དམ་པའི་ཆོས་ཀྱི་ངོ་བོར་གྱུར་པ་གི་ག་ཚོད་ཡིན་པ། དམ་པ་ཆོས་ཀྱི་མ་ཡིན་པའི་གི་དེ་ནི་སེམས་ག་ཚོད་ཡོད་མེད་དེ་སོགས་ཀྱི་དབྱེ་འབྱེད་བྱས་ནས། དེ་ནི་ཆོས་དེ་ལ་ལུས་ཀྱི་དགེ་བ་ཞུགས་པའི་གི་ངོ་བོར་གྱུར་པའི་གི་ཆོས་ག་ཚོད་ཡོད་པ། ངག་གི་དགེ་བའི་ངོ་བོར་གྱུར་པའི་གི་ཆོས་ག་ཚོད་ཡོད་པ། སེམས་ཀྱི་དགེ་བའི་གི་ངོ་བོར་གྱུར་པའི་ཆོས་ག་ཚོད་ཡོད་པ། དེ་ཚོ་ཐམས་ཅད་ཀྱི་དམིགས་ཡུལ། རྣམ་པ། འཛིན་སྟངས། འབྲས་བུ་དང་བཅས་པ་ཐམས་ཅད་མ་ཤེས་པ་ཤེས་པ་ཞིག་ཡོངས་སུ་རྫོགས་པ་དེ་ཤེས་ཟིན་ཏེ་ཁོང་དུ་ཆུད་ཚར་བའི་གི་དོན་དག་དེ་ནི་ཡོངས་སུ་དྲན་པ་དེ་ལ་འོང་ལ། བསམ་མནོ་བརྟན་པོའི་གི་སྟེང་དུ་དེ་ཉེ་བར་འཇོག་འདུག་རྒྱུ་ཅན་དེ་ལ་ཆོས་དྲན་པ་ཉེར་བཞག་ལ་སོགས་པ་དེ་མདོར་ན་ཉེ་བར་བཞག་པ་རྣམ་པ་བཞི་གསུངས་ནས། དྲན་པ་ཉེ་བར་བཞག་པ་བཞི་ལ་སོགས་པ་སྒོམ་ཚུལ་དེ་སོགས་ཐམས་ཅད་ཐུན་མོང་གི་ད་ཐེག་པ་ཐམས་ཅད་མ་གི་ཉན་ཐོས་ནས་བཟུང་སྟེ་ཡར་དང་པོ་བསམ་གཏན་ལ་བསླབ་དགོས་པའི་གི་ཞི་གནས་སྒོམ་སྟངས། འོ་ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་འཁོར་རྗེས་འབྲང་དུ་བཅས་པ་ཐམས་ཅད་ཀྱི་གསུངས་འདུག་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་འདྲ་ཞིག་ནས་སྒོམ་རྒྱུ་ཡོད་པ་རེད། དེ་ནས་ཞི་གནས་དེ་དག་ཐམས་ཅད་དེ་ནི་མདོར་ན་ཅིག་ཞི་གནས་སྒོམ་སྒོམ་བསམ་མནོ་བརྟན་པོ་ཞིག་ནི་སྒོམ་ཟེར་དུས་སྒོམ་མ་མྱོང་པ་དེ་གིས་དེ་ནི་ཅིག་དྲན་འདུག་རྒྱུ་ཅན་དེ་དྲན་པ་ལ་ཉེ་བར་འཇོག་རྒྱུ་ཅན་དེ་དྲན་ཅི་ཐུབ་ཞིག་དྲན་པའི་སྟེང་དུ་ན་ལ་རྒྱུན་མཐུད་ཞིག་ནི་དེ་ནི་གནས་འདུག་རྒྱུ་བསམ་མནོ་བརྟན་པོ་ཞིག་དྲན་པ་བརྟན་པོ་ཞིག་དྲན་པ་ཡོངས་སུ་འགྱུ་མི་བཅུག་ནས་དེ་ག་ཚོད་གནས་འདུག་རྒྱུ་ཅན་དེ་འདྲ་ཞིག་དེ་དང་པོ་གནས་པ་ཁོ་རང་ཡང་ཧ་ལས་པའི་གི་དཀའ་ལས་ཁག་པོ་ཞེ་དྲག་རེད། སྐར་མ་རེ་རེ་སེ་ཀན་རེ་རེ་ཙམ་གཉིས་རེ་ཙམ་མ་གཏོགས་གནས་པ་ལ་གནས་པ་ཧ་གོ་གི་མ་རེད། དེ་ནས་གནས་མི་ཐུབ་ནས་ཡུལ་གཞན་ལ་འགྱུར་འགྲོ་བའི་སྐབས་སུ་འགྱུ་བ་ལ་འགྱུ་བ་ཧ་གོ་གི་མ་རེད། ག་དུས་འགྱུ་དེ་ག་འདྲ་ཞིག་ནས་འགྱུ་དེ་འགྱུ་བའི་དུས་ཚོད་ག་འདྲ་རེད་སོང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཡོངས་སུ་དེ་ནས་རང་རིག་པའི་གི་རང་རིག་གི་དྲན་པ་ཟེར་ནས། རང་གིས་རང་ལ་ཤེས་པར་བྱེད་པ། རང་གིས་རང་ལ་རིག་པ་བྱེད་པའི་གི་རང་རིག་པ་ཟེར་མི་ཅན་གྱི་ཡོད་རེད། དེ་ག་དུས་རང་གི་འགྱུ་ན་འགྱུ་བ་རིག་པ། གནས་ལ་གནས་པ་རིག་པ་ཅན་དུ་རང་གིས་རང་ལ་རིག་བསྡད་པ་ཅིག་གི་རིག་པ་ཟེར་རྒྱུ་ཅན། ད་དེ་ལྟ་བུ་ཅིག་གི་རྣལ་འབྱོར་རིམ་གསུམ་པོ་དེ་ཞི་གནས་འདྲ་བོ་གཏན་ནས་སྒོམ་མ་འཇུག་པའི་གང་ཟག་ཐམས་ཅད་ཀྱིས་ནི་དེ་ནི་ཡུལ་ག་རེ་སྒོམ་བསྡད་གི་ག་རེ་དྲན་འདུག་གི་ཡོད་ན་ཡང་དེ་བརྟན་པོ་ཞིག་ནི་གནས་ཐུབ་གི་མ་རེད། དེ་ད་མ་ཐུབ་ན་ཡང་ཀྱི་གྲང་མོ་ཡུན་ཐུང་ཟེར་བ་ནང་གི་ཡུན་ནི་ཐུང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 ་ཞིག་ནས་ལན་གྲངས་མང་པོ་ཅིག་ནས་ཨུ་ཚུགས་འདྲ་བོ་བརྒྱབ་ནས་ དེ་ནི་ག་ཚོད་ག་ཚོད་ཙམ་དུ་སྒོམ་པ་ལ་བསླབ་ན་དེ་དང་དེ་ཙམ་དེ་ཙམ་གྱི་དེ་ནི་མཁས་རུ་འདྲ་པོ་དང་བྱུང་རུ་འགྲོ་བ་ཅན་གྱི། དེ་ནི་གང་གིས་གང་ཞིག་ལ་ནི་མཁས་རུ་མཁས་རུ་དང་ལས་སླ་རུ་འགྲོ་བ་ཅན་དེ་ཆོས་ཉིད་རེད། གང་ན་སླ་བར་མི་འགྱུར་བ། དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཏེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ལྟ་བུ་དེ་འདྲ་ཡིན་དུས། དེ་རིམ་པ་བཞིན་དུ་རྣལ་འབྱོར་རིགས་གསུམ་ཚང་མ་ཅན་གྱི་བྱེད། སེམས་སྒོམ་པ་སྤྱོད་པའི་གི་སྟེང་དུ་ལ་རྩེ་གཅིག་པ་ཉེ་བར་གནས་ཐུབ་པ་ཅིག་གི་གནས་པའི་གི་མཐའ་མ་ལ་དེ་ནི་ཡུན་རིང་ཐུང་རེད་མ་གཏོགས་མཐའ་མཇུག་ཡོང་གི་རེད། ཡང་ཡུལ་གཞན་དག་ཅིག་གི་དྲན་པ་གཞན་དག་ཅིག་དྲན་འགྲོ་གི་རེད། ཡུལ་གཞན་དྲན་པ་ལ་ཡང་འགྱུར་འགྲོ་བའི་གནས་སྐབས་ནི་འགྱུར་བ་ལ་འགྱུར་བ་རིག་པ་དེ་ལ་རིག་པ་ཟེར་ནས་གནས་པ་དང་འགྱུར་བ་རིག་གསུམ་དེ་སྐོར་ར་བརྒྱབ་ནས། དེ་རིག་པ་དེ་གིས་ཡང་ཁོ་འགྱུར་བ་ལ་ཧ་གོ་དུས་འགྱུར་བ་དེ་ལ་འགྱུར་མི་བཅུག་ནས་ཡང་སྔ་མོ་ན་རང་གི་དྲན་པ་ལ་ཉེ་བར་བཞག་དགོས་ས་ཅིག་གི་ཡུལ་གང་ཡིན་པ་དེའི་སྟེང་དུ་ལ་ཚུར་གནས་བཅུག། དེ་གནས་པ་དེ་ལ་ཡང་འགྱུར་འོང་དུས་ཡང་རིག་པས་ཟིན་ནས་དེ་ནི་གནས་འགྱུ་རིག་གསུམ་པོ་ཟེར་ཏེ་དེ་ཚང་འོང་དུས་ཙ་ནས་དེ་གསུམ་པོ་སྐོར་ར་བརྒྱབ་ནས་དེ་ནི་གནས་ག་ཚོད་ཐུབ་ཐུབ་བྱས་ནས་དེ་ནི་བསམ་གཏན་སྒོམ་པ་ལ་ཏིང་ངེ་འཛིན་ལ་དེ་འདྲའི་བསླབ། དེ་ནི་མཐའ་མ་ལ་ཇི་ཙམ་ཇི་ཙམ་སྒོམ་པ་དེ་ཙམ་དེ་ཙམ་གྱི་བྱང་ཆ་གང་བྱུང་འགྲོ་གི་རེད། གོམས་པ་ཇི་ཙམ་གྱུར་པ་དེ་ཙམ་གྱི་སྒོ་ནས་དེ་ནི་མཐར་འགྱུ་བ་དེ་ནི་འགྱུ་བའི་གི་དོན་དག་ཐམས་ཅད་དེ་ཐུང་རུ་ཐུང་རུ་འགྲོ་གི་རེད། མཐར་འགྱུ་བ་ཐམས་ཅད་ཡོངས་སུ་ཟད་དེ། དེ་རིག་པ་དང་གནས་པ་གཉིས་མ་གཏོགས་མེད་མི་ཆགས་འགྲོ་གི་རེད། འགྱུ་བ་ཁོ་རང་རྩ་མེད་གཙང་དག་རེད། མེད་ཚར་སོང་ན་འགྱུ་བ་གཏན་ནས་འགྱུ་རྒྱུ་མེད་མཁན་ཅིག་གི་བརྟན་པོ་ཆགས་ཚར་སོང་ན། དེ་ནི་འགྱུ་བ་རིག་མཁན་ཅིག་གི་རིག་པ་དེ་ཡང་ཤུགས་ལ་མེད་འགྲོ་གི་རེད། དེ་མཐའ་མ་དེ་རྣལ་འབྱོར་རིགས་གསུམ་གྱི་ནང་གནས་པ་རྩེ་གཅིག་པ་ཟེར་རྒྱུ། དེ་སེམས་རྒྱུད་སྒོམ་བྱ་གང་ཡིན་པའི་སྟེང་དུ་རྩེ་གཅིག་ཏུ་གནས་བསྡད་མཁན་གནས་པ་ཁོ་ན་མ་གཏོགས་གྱུར་པའི་འགྱུ་བ་དང་རིག་པ་གཉིས་ཀ་དེ་དེ་ནི་རྩ་མེད་རེད་འགྲོ་གི་རེད། དེ་ལྟ་བུ་རེད་ཚར་རྗེས་སུ་ལ་ད་དེ་དུས་ངོ་མ་ཞི་གནས་མཐའ་རབ་ཏུ་ཕྱིན་ཟེར་ནས་ཞི་གནས་སྒོམ་པ་མཐར་ཕྱིན་ཟེར་གྱི་ཡོད་རེད། ད་དེ་ཏིང་ངེ་འཛིན་སྒོམ་པ་ཞེས་པའི་སྔོན་འགྲོ་དཔེར་ན་ཁང་པ་འདྲ་པོ་བཞེངས་དགོས་དགོས་ན་ཁང་པའི་གི་ཀ་ཆ་བརྩིགས་པ་དང་འདྲ་འདྲ་རེད། ད་དང་པོ་ཞི་གནས་རབ་ཏུ་ལྡན་པའི་ལ་ཞི་གནས་རབ་ཏུ་ལྡན་ཚར་དུས། དེའི་སྟེང་དུ་དེ་ལྷག་མཐོང་གི་ཁྱད་པར་དུ་ཞེས་ཟེར་ནས་དེ་ལྷག་མཐོང་སྒོམ་དགོས་ཀྱི་ཅིག་དེ་འདྲ་ཞིག་ནས་གསུངས་པ་ཅིག་དེ་རེད། དེ་ནང་གི་ཅིག་གི་ཐུན་མོང་མིན་པའི་སྔགས་ཀྱི་ཅིག་སྒོམ་སྟངས་འདྲ་པོ་གསང་སྔགས་པའི་གནས་སྐབས་སུ་གཏོང་ན་ཡང་ཞི་གནས་སྒོམ་སྟངས་ཅི་ཕྱི་དྲན་པ་ཉེ་བར་བཞག་པ་བཞི་ལ་སོགས་པ་སྒོམ་ན་ཆོག་གི་རེད། ག་རེ་སྒོམ་བསྡད་ན་ཡང་ཁྱད་པར་ཡོད་མ་རེད། མི་ཡུལ་དུ་ག་རེ་བྱས་ན་ཡང་སྐྱིད་པ་རེད་དེ། དེ་མི་ཤེས་གི་དེ་ལ་ཡང་ཅིག་མཚན་བཅས་ཞི་གནས་མཛད་ཟིན་འདྲ། མཚན་མེད་ཞི་གནས་མཛད་ཟིན་འདྲ། ཞི་གནས་ལ་གི་ནང་ཚན་དུ་སྒོམ་ཚུལ་གྱི་དབྱེ་བ་རྣམ་གྲངས་སྣ་ཚོགས་པ་མང་པོ་ཅིག་ཡོད་ཀྱི་ཡོད་རེད། དེ་མདོར་ན་རྣལ་འབྱོར་རིགས་གསུམ་གྱི་ནི་གནས་པ་རྩེ་གཅིག་པའི་སྟེང་དུ་གནས་ཤིང་འགྱུ་བ་དང་རིག་པ་གཉིས་ཀའང་དེ་ནི་དབྱིངས་དུ་ཞི་སྟེ། འགྱུ་བ་རིག་པ་གཉིས་པོ་དེ་ཡོངས་སུ་དག་ནས་གནས་པ་ཁོ་ནའི་སྟེང་དུ་དེ་ནི་རྩེ་གཅིག་ཏུ་གནས་ཐུབ་མཁན་ཅིག་བྱུང་ན་དེ་དུས་ཆུ་ཚོད་དང་ཆུ་ཚོད་ཀྱི་བར་དུ་ལ་ཡང་དེ་ནི་འགྱུ་བ་དང་རིག་པ་གཉིས་ཀ་རྩ་ནས་ལྷད་མ་དགོས་པ་དང་བརྟན་པོ་གནས་ཐུབ་མཁན་ཅན་ཅིག་བྱུང་ན་ད་དེ་དུས་ཞི་གནས་རབ་ཏུ་ལྡན་ཟེར་རྒྱུ་ཅན་གྱི་ཞི་གནས་མཐར་ཕྱིན་པ་དེ་རེད། དེའི་སྟེང་དུ་ལ་དེ་ནི་ལྷག་མཐོང་གི་ངར་བཏགས་ཡོངས་སུ་གསུངས་པ་ཅན་དེ་ད་ལྷག་པར་མཐོང་བ་ཟེར་མཁན་དེ་གིས་ནང་པ་སངས་རྒྱས་པའི་གི་ལྟ་བ་དང་ནང་པ་སངས་རྒྱས་པའི་གི་ཐེག་པ་དང་གྲུབ་མཐའ་གི་ཁྱད་པར་དེ་བཤད་དགོས་པའི་མདོར་ན། དཔྱད་གསུམ་ཡོངས་སུ་དག་པའི་གི་ལམ་རྣམ་དག་རོ་རིག་པ་རྣམ་དག་དང་མན་ངག་རྣམ་དག་གསུམ་གྱི་བཤད་པ་སྔོན་དུ་སོང་ཚར་བ་ལ་བརྟེན་ནས་དེ་སྒོམ་བྱ་སྤྱོད་པའི་གི་ལྟ་བས་ཐག་བཅད་དགོས་རྒྱུ་ཅན་དེ། ཡིད་ཆེས་ཡོངས་སུ་བཤད་ཟིན་པ་དེ་ལུང་རིགས་མན་ངག་གསུམ་གྱི་བཤད་པ་སྔོན་དུ་སོང་བའི་ལག་རྗེས་ལ་བརྟེན་ནས་བྱུང་དགོས་པའི་གི་ཡིད་ཆེས་ཁྱད་པར་ཅན་ལ་དེ་ལ། དེ་ནས་ལྟ་བ་དང་ཐེག་པ་ཐམས་ཅད་ཀྱི་ད་གྲུབ་མཐའ་སོ་སོའི་ག་རེ་ཟེར་ལྟ་བ་ཟེར་རྒྱུ་ཅན་དེ་གི་ཡིད་ཆེས་དེ་རེད། ལུང་རིགས་མན་ངག་གསུམ་གྱི་བཤད་པ་སྔོན་དུ་སོང་ཚར་བ་ལ་བརྟེན་ནས་བྱུང་དགོས་རྒྱུ་ཅན་གྱི་ཡིད་ཆེས་དེ་ལ་ལྟ་བ་ཟེར་རྒྱུ་ཅན་དེ་རེད། འོ་དེ་ནས་སྣང་བའི་གི་ཆ་གི་ཆོས་ཐམས་ཅད་ལ་རང་བཞིན་མ་གྲུབ་པ་ནི་བདེན་མེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལ་སོགས་པའི་གི་དེ་ནི་སྒྱུ་མ་ལྟ་བུ་གི་དཔེ་བརྒྱད་ལ་སོགས་པའི་སྒོ་ནས་བཤད་དགོས་རྒྱུ་ཅན་ལྟ་བུ་དེ་འདྲའི་གི་ཐག་གཅོད་བྱེད་དགོས་པའི་གི་ཐ་སྙད་སྣང་ཚུལ་གྱི་དེ་ནི་ཐག་བཅད་པའི་གི་ལྟ་བ་ཡིད་ཆེས་ཡིན་ན་དེ་སྒོམ་པ་དེ་ཡུལ་དུ་བྱས་པ་ཡིན་ནའང་གཅིག་པ་རེད། ངོ་བོ་སྟོང་པའི་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ནི་ངོ་བོ་སྟོང་པ་ཉིད་རྒྱུ་མཚན་མ་མེད་པ་འབྲས་བུ་སྨིན་པ་རྣམ་དག་འབྲས་བུ་སྨིན་པ་མེད་པ་དེ་རྣམ་ཐར་སྒོ་གསུམ་གྱི་རང་བཞིན་མདོར་ན་སྐྱེ་བ་མེད་པ་གནས་ལུགས་སྟོང་པ་ཉིད། སྤྲོས་པ་ཀུན་ཏུ་བྲལ་བ་ཡིན་པ་ལ་ཡིན་པ་དེ་ལུང་རིགས་མན་ངག་གསུམ་གྱིས་གསལ་བ་ཡོངས་སུ་བྱས་ཏེ་བཤད་པ་དཔྱིས་ཕྱིན་པ་དེ་སྔོན་དུ་འགྲོ་ཚར་བའི་ལག་རྗེས་ལས་ཐེ་ཚོམ་གཅོད་དགོས་པའི་གི་དེ་ཡིད་ཆེས་ཅན་གྱི་ཡིད་ཆེས་ཅན་དེ་ལ་དེ་ནི་ལྟ་བ་ཟེར་རྒྱུ་ཅན་དེ་རེད། དེ་ནི་ལྟ་བས་ཇི་ལྟར་ཐག་བཅད་པ་དེ་གི་སྒང་དུ་སྤྱོད་པས་བྱུང་སོང་། ད་ལྟ་རྣལ་འབྱོར་རིགས་གསུམ་གྱི་ནང་ནས་གནས་པ་རྩེ་གཅིག་པའི་སྟེང་དུ་ཞི་གནས་རབ་ཏུ་ལྡན་པའི་ལྷ་རབ་ཏུ་ལྡན་ཚར་སོང་བས་དེའི་སྟེང་དུ་ལ་དེ་ནི་ངར་བཏགས་ནས་ལྟ་བས་ཐག་བཅད་པའི་གི་དོན་དེ་རང་དེ་ནི་སྒོམ་རྒྱག་པ་ཅིག་དེ་འདྲས་བྱུང་ན། དེ་ནི་ལྷག་པར་མཐོང་བའི་གི་ལྷག་མཐོང་གི་ངར་བཏགས་པ་ཟེར་དུས་ཞི་ལྷག་ཟུང་དུ་འབྲེལ་བ་ཟེར་རྒྱུ་ཅན་དེ་རེད། ཞི་གནས་རབ་ཏུ་ཕུལ་དུ་ཕྱིན་ཚར་བའི་གི་སྟེང་དུ་ན་ལ། དེ་ནི་ལྷག་པར་མཐོང་བའི་གི་ལྟ་བའི་གི་གདེང་དང་ལྡན་པ་ཅན་གྱི་ལུང་རིགས་མན་ངག་གསུམ་གྱི་བཤད་པ་སྔོན་དུ་འགྲོ་ཚར་བའི་ལག་རྗེས་ལས་ཡང་དག་པའི་དོན་ནོར་བ་དང་བྲལ་བ་དེ། ཐེ་ཚོམ་ཀུན་དང་བྲལ་བའི་གི་ཚུལ་དུ་བྱས་ནས་ཡིད་ཆེས་རྙེད་དགོས་རྒྱུ་ཅན་གྱི་ལྟ་བ་དེ་གི་གདེང་དང་ལྡན་པ་ཅིག་གི་སྒོ་ནས་དེ་ཉིད་བསྲེ་སྦྱོར་བྱས་ནས་ཞི་གནས་དང་ལྷག་མཐོང་ཟེར་ཏེ་ལྟ་བ་དེ་ལ་ལྷག་མཐོང་ཟེར་གྱི་རེད། དེ་ལྟ་བུ་གི་ཞི་གནས་དང་དེ་ནི་ལྷག་མཐོང་གཉིས་པོ་དེ་དབྱེར་མེད་ཟུང་གཅིག་ཏུ་གྱུར་ནས་བསམ་མནོ་བརྟན་པོ་བྱས་ནས་སྒོམ་འདུག་རྒྱུ་ཅན་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསམ་གཏན་སྒོམ་པ་ཟེར་རྒྱུ་ཅན་འོ་དེ་རེད། དེ་ལྟ་བུ་དེ་གི་ལམ་རྒྱུད་ལ་ཡོངས་སུ་ཞུགས་པ་བྱས་པ་ཡིན་ན། རྗེས་ནས་དེ་ནི་ཚོགས་བསགས་པ་བྱེད་པའི་གི་མཐུ་ནུས་པ་ཁྱད་པར་ཅན། སྒྲིབ་པ་སྦྱོང་བ་བྱེད་པའི་གི་མཐུ་ནུས་པ་ཁྱད་པར་ཅན་གྱི་གྱུར་དུས། དེ་ནི་འབྲས་བུ་བྱང་ཆུབ་རྣམ་པ་གསུམ་སྟེ་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའི་གི་གོ་འཕང་རྣམ་པ་གསུམ་པོ་གང་ཐོབ་པ་བྱེད་པ་ལ་ཡང་ད་དཀའ་ངལ་མེད་མཁན་ཅན་གྱི་དེ་ནི་རྒྱུ་དང་རྐྱེན་ཡོངས་སུ་ཚོགས་པ་ཟེར་རྒྱུ་ཅན་དེ་རེད། རྒྱུ་ནི་ལྟ་བའི་གི་ཆ་ནས། ཐེ་ཚོམ་ཀུན་དང་བྲལ་བའི་གི་དོན། ནོར་བ་ཐམས་ཅད་དང་བྲལ་བའི་གི་དོན། ལྷག་པར་མཐོང་དགོས་པའི་གི་ལྷག་མཐོང་། བདག་མེད་རྟོགས་པའི་ཤེས་རབ་ཟེར་བ་ལྟ་བུ་ཅན་གྱི་ལྟ་བ་རྣམ་པར་དག་པ་དེ་ལ་རྒྱུ་ཤེས་པའི་མཚན་ཉིད་ལྟ་བ་ཟེར་རྒྱུ་ཅན་དེ་རེད། ལྟ་བ་དེ་དང་བསྲེ་སྦྱོར་བྱེད་དགོས་པའི་དམ་བཅའི་གི་དེ་ནི་མན་ངག་རྩེ་གཅིག་ཏུ་གནས་ཐུབ་པའི་གི་ཞི་གནས་གཉིས་པོ་དེ་ཟུང་དུ་འབྲེལ་འོང་དུས་ཙ་ནས་དེ་ནི་ཐབས་སྒོམ་པ་ཏིང་ངེ་འཛིན་རྩེ་གཅིག་ཏུ་གནས་པ་ཟེར་རྒྱུ་ཅན་དེ་གི་ཐབས་སྒོམ་པ་ཏིང་ངེ་འཛིན་དེ་རེད། དེ་ལ་དེ་ནི་རྒྱུ་ཤེས་པའི་མཚན་ཉིད་ལྟ་བ་དང་རྐྱེན་འཇུག་པའི་མཚན་ཉིད་ཏིང་ངེ་འཛིན་ཟེར་རྒྱུ་ཅན་ཏིང་ངེ་འཛིན་དང་བསམ་གཏན་དང་སྒོམ་ཟེར་བ་དེ་སོགས་ཐམས་ཅད་དེ་དོན་གཅིག་མིང་གི་རྣམ་གྲངས་རེད། འོ་དེ་ལྟ་བུ་ཅན་གྱི་དེ་ནི་ཐབས་ཤེས་གཉིས་དང་ལྡན་ན་དེ་འབྲས་བུ་བྱང་ཆུབ་སྒྲུབ་པ་བྱེད་པ་ལ་དཀའ་ངལ་རྩ་ནས་མེད་མཁན་ཅིག་འོ་དེ་འདྲའི་ཡིན་ཚུལ་སོགས་ནས་བཤད་དགོས་ཀྱི་ཅན་དེ་ད་བསམ་གཏན་ཟེར་བའི་གི་གོ་དོན་དེ། འོ་དེ་ནས་མ་ལ་གཅིག་གི་གོ་དོན་བསྡུས་བསྡུས་ཅིག་འདི་ཞུ་དགོས་པ་ཅིག་དེ་འདྲ་ཡིན། དེ་ཐུན་མོང་མིན་པའི་གསང་སྔགས་ཐུན་མོང་མིན་པའི་ནང་རྒྱུད་སྡེ་གསུམ་གྱི་ལྟ་བས་ཁྱད་པར་དུ་བྱས་པའི་ལྟ་བ་དེ་གི་རྩིས་ཟིན་པའི་གི་ཞི་གནས་སྒོམ་པ་སོགས་བྱུང་ན། གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་གི་ལུང་རིགས་མན་ངག་གསུམ་ལ་བརྟེན་ནས་བྱུང་དགོས་པའི་གི་གསང་སྔགས་ཀྱི་ཐུན་མོང་མིན་པའི་ལྟ་བས་རྩིས་ཟིན་པ་ཅིག་གི་སྒོ་ནས་དེ་ནས་སྒོམ་པ་ཞོག་པ་ཡིན་ན་ནི་རྣམ་པ་ལམ་དུ་བྱེད་པའི་གི་དབྱིབས་དང་མཚན་མ་ཁ་དོག་ལ་སོགས་པ་དེ་འདྲའི་སྒོམ་སོང་བ་ཡིན་ན་ད་ཁ་སང་གོང་ནས་ང་རང་ཚོ་ཤ་ཡུ་ས་བལྟས་པ་དེ་འདྲའི་ཅིག་ཚུན་ཆོད་སྒོམ་བསྡད་པ་ཡིན་ནའང་དེའོ་བསྐྱེད་རིམ་མཚན་ཉིད་པ་ཟེར་ནས་བསྐྱེད་རིམ་ངོ་བོའི་གི་ངོ་བོར་འགྱུར་འགྲོ་རྒྱུ་ཅན་དེ་འདྲ་ཅན་གྱི་རེད། འོ་དེ་ལྟ་བུའི་རྣམ་པ་ལམ་བྱེད་མ་ཡིན་པ་གི་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་གི་ལྟ་བས་རྩིས་ཟིན་པའི་གི་ཅིག་རྣམ་སྨིན་སྐྱེ་བ་མེད་པ་ཡུལ་དུ་བྱེད་དགོས་པ་ཅིག་སྒོམ་བསྡད་པ་ཡིན་ན་དེའོ་རྫོགས་རིམ་མཚན་ཉིད་པ་ལ་འགྱུར་འགྲོ་རྒྱུ་ཅན། དེ་བསྐྱེད་རིམ་ཐམས་ཅད་རྫོགས་རིམ་གྱི་ཀློང་ནས་ཚུར་བཞེངས་དགོས་པ་ཅིག་དང་བསྐྱེད་རིམ་མཐའ་དག་ཕར་བསྡུ་སྡོམ་བྱེད་འགྲོ་བའི་གནས་སྐབས་ན་རྫོགས་རིམ་ཆེན་པོ་ལ་དེ་ནི་བསྡུ་སྡོམ་བྱེད་དགོས་རྒྱུ་ཅན་བསྐྱེད་རྫོགས་དེ་ཡ་མ་བྲལ་བ་དེ་ཁ་འབྲལ་དུ་མི་རུང་བ་ཅིག་ཡིན་པའི་ཆ་ནས་བསྐྱེད་རྫོགས་དབྱེར་མེད་ཟེར་རྒྱུ་དང་བསྐྱེད་རྫོགས་ཟུང་འབྲེལ་ཟེར་རྒྱུ་ཅན་གྱི་ལམ་དེ་ནི་གསང་སྔགས་ཀྱི་ཐུན་མོང་མིན་པའི་ལམ་དུ་འགྱུར་མི་འགྱུར་དེ་ནི་གསང་སྔགས་ཀྱི་ཐུན་མོང་མིན་པའི་ལྟ་བས་རྩིས་ཟིན་པའི་སྒོམ་པ་ཏིང་ངེ་འཛིན་རེད་ཨེ་འདུག་མི་འདུག་དེའི་སྟེང་དུ་བལྟ་རྒྱུ་དང་ཐག་བཅད་རྒྱུ་ཅན་དེ་འདྲ་རེད། དེ་ཡིན་དུས་གསང་སྔགས་ཐུན་མོང་མིན་པའི་ལྟ་བས་ཟིན་པའི་གི་སྒོམ་པ་ཏིང་ངེ་འཛིན་རེད་འདོད་ན་ནི་བསྐྱེད་རྫོགས་གང་རུང་གི་བསྐྱེད་རྫོགས་གང་རུང་དང་བསྐྱེད་རྫོགས་དབྱེར་མེད་གང་རུང་གི་ལམ་དུ་འགྱུར་བ་100%རེད། འོ་གསང་སྔགས་ཐུན་མིན་གྱི་ལྟ་བ་དེ་རང་རྒྱུད་རྩ་ནས་མེད་ཚར་ནས་བཟུང་སྟེ་གསང་སྔགས་ཉམས་སུ་ལེན་ཡིན་ཟེར་ན་ཡང་གསང་སྔགས་ཀྱི་སྒོམ་པ་ཏིང་ངེ་འཛིན་ཉམས་སུ་ལེན་ཐབས་རྩ་བ་ཉིད་ནས་མེད་པ་ཅན་གྱི་100%རེད། ཁྱོད་ལྷག་བསམ་ཇི་ལྟར་བཟང་འོ། བློ་རང་ཇི་ཙམ་ལ་འབད་དེ་ཡོད་ན་ཡང་བསྐྱེད་རྫོགས་ཀྱི་ངོ་བོར་གྱུར་པའི་ལམ་ལ་འགྲོ་མེད་པ་དེ་100%རེད། དེ་ཡིན་དུ་མིན་པ་ཟེར་མཁན་དེ་སྒོམ་པ་ཞི་གནས་ཀྱི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་ཐུབ་དང་མི་ཐུབ་ལ་རག་ལས་ཀྱི་ཡོད་མ་རེད། ལ་རག་ལས་ས་ཀུན་གྱི་གཙོ་བོ་དེ་རྒྱུ་ཤེས་པའི་མཚན་ཉིད་ལྟ་བ་ལ་རག་ལས་བསྡད་ཡོད་དུས། ལྟ་བ་གསང་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་གཅིག་གིས་རྩིས་ཟིན་པ་ཅན་གྱི་སྒོམ་བྱ་ཞིག་ཡོད་དེ་དེ་རེད་དེ་འདུག་ན་ནི་ཁྱོད་སྒོམ་པ་ཐམས་ཅད་འོང་། སྒོམ་པའི་རྐྱེན་ཏིང་ངེ་འཛིན་ཐམས་ཅད་འོང་དེ་གསང་སྔགས་ཀྱི་ལམ་དུ་གྱུར་པ་རེད། བསྐྱེད་རྫོགས་ཀྱི་ངོ་བོ་ཉིད་དུ་གྱུར་པ། གྱུར་ཟིན་པ་100%རེད། གསང་སྔགས་ཀྱི་ལྟ་བས་ཡོངས་སུ་མ་ཟིན་ན་ནི་སྒོམ་པ་ཏིང་ངེ་འཛིན་ཇི་ལྟར་སྒོམ་བསྡད་ཚད་ཐམས་ཅད་ཙམ་པ་གསང་སྔགས་ཀྱི་བསྐྱེད་རྫོགས་ཀྱི་ལམ་དུ་འགྱུར་ཐབས་རྩ་ནས་མེད་པ། འོ་དེ་སོགས་ཐམས་ཅད་དེ་ད་སྒོམ་པ་ཏིང་ངེ་འཛིན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་དང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་གཅིག་གི་ད་གོ་དོན་འདྲ་བོ་བསྡུས་བསྡུས་ཀྱི་འོ་དེ་ཅིག་རྣམ་པ་ནང་གི་ལོ་ཞུ་བཞག་རྒྱུ་ཅིག་དེ་འདྲ་རེད། ད་འདི་ནས་མར་ལ་དཔལ་སྤྲུལ་ཚང་གིས་གསུངས་དུས་ནི་ད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ནི་དང་པོ་འདུ་འཛི་དང་རྣམ་གཡེང་ཐམས་ཅད་སྤངས་ནས་དེ་ནས་གནས་དབེན་པ་ཞིག་ལ་མ་བརྟེན་ན། དེ་ནས་བསམ་གཏན་རྒྱུད་ལ་སྐྱེ་མི་ནུས་པས་གསུངས་ཏེ། ད་བསམ་གཏན་སྒོམ་པ་ཞེས་པ་ལ་གནས་དབེན་པར་ཅིག་ལ་དེ་ནི་འགྲོ་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་དེ་ནི་རྒྱ་སྡེ་གྲོང་ཁག་ཅིག་གི་ནང་ནས་འགྲིམས་ནས་ས་བསམ་གཏན་སྒོམ་དགོས་ན་རྩ་བ་ཉིད་ནས་ལས་དང་པོ་པའི་གང་ཟག་ཐམས་ཅད་བྱང་ཆ་རྩ་ནས་མེད་པ་ཅིག་གོམས་པའི་གི་ཤེས་བྱ་རྩ་ནས་མེད་དགོས་པ་ཅིག་ལ་དེ་ནི་སྒོམ་པ་ཏིང་ངེ་འཛིན་སྒོམ་ཡིན་ཟེར་ན་ཡང་བྱེད་ཐུབ་ཀྱི་མ་རེད། སྒོམ་པ་ཏིང་ངེ་འཛིན་འདི་སྒོམ་རྒྱུ་དཔེ་མ་སྲིད་ཀྱི་བར་ཆད་མང་པོ་གི་དབང་དུ་ཤོར་རྒྱུ་རེད་མ་གཏོགས། ཏིང་ངེ་འཛིན་སྒོམ་པ་དེ་ཡང་དག་པ་ཅིག་ཡོང་ཐུབ་ཀྱི་མ་རེད་གསུངས་པ། རྒྱུ་མཚན་དེ་ལ་བརྟེན་ནས་ཚེ་སྔ་མོའི་གི་བླ་མ་རྣམས་ཐམས་ཅད་ཚང་མ་དགོན་སྡེ་གྲྭ་ཚང་བཞེངས་ན་ཡང་གནས་དབེན་པ་ཁུག་ཀྱོག་རྐྱང་རྐྱང་རེད། ལ་མགོ་རི་མགོ་བྲག་གདོང་རྐྱང་རྐྱང་ལ་བཞེངས་དགོས་རྒྱུ་ཅིག་དེ་འདྲའི་བཞེངས་དགོས་པའི་རྒྱུ་མཚན་དེ་སྒོམ་པ་ཏིང་ངེ་འཛིན། ཡང་དག་པ་ཅིག་བྱུང་དགོས་པའི་རྒྱུ་མཚན་དང་བྱུང་ཆེ་བའི་གི་རྒྱུ་མཚན་ལ་བརྟེན་ནས་བཟོས་བཞག་རྒྱུ་ཅིག་དེ་འདྲ་རེད། ད་དེ་རིང་ཁ་སང་ནི་གནས་དབེན་པའི་གི་གནས་ལ་དགོན་པ་བརྒྱབ་ན་དགོན་པ་དེ་སྤྲང་པོ་ཆགས་གི་འདུག་ཕྱུག་པོ་ཆགས་གི་མི་འདུག་ཟེར་ནས་ཡིན་གཅིག་མིན་གཅིག་གི་རྒྱ་སྡེ་མགྲོན་ཁང་འདྲེན་དགོས་གི་ཡོད་རེད། རྒྱ་སྡེ་མགྲོན་ཁང་གི་རྒྱ་ལམ་གཏོད་དགོས་གི་ཡོད་རེད། ལམ་ཁ་བཟོ་དགོས་གི་ཡོད་རེད། ཨོ་ཡ་ད། དེ་འདྲའི་བྱས་པ་ཡིན་ན་དགོན་པ་དེ་ཕྱུག་པོ་རེད་གི་འདུག་ཚུར་ཡོང་འོང་གི་འདུག་ཟེར་གྱི་ནས་དེ་འདྲའི་བཟོ་གི་ཡོད་དེ། མདོར་ན་བློ་ཕུགས་གཏད་ས་ཁ་ཁ་རེད། ཚེ་སྔ་མའི་བླ་མ་རྣམས་ཐམས་ཅད་དགོན་པ་ཏིང་ངེ་འཛིན་ལ་བློ་ཕུགས་གཏད་ནས་དགོན་པ་དེ་ཕྱུག་པོ་རེད་རྒྱུ་གི་བློ་ཕུགས་གཏད་ས་དེ་བྱེད་ཀྱི་ཡོད་མ་རེད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་སྤྲང་ཕུགས་ཤི་ལ་གཏད་དགོས་རྒྱུ་ཅིག་ལྟ་བུ་ཅིག་དེ་གཏད་ས་གཞི་དང་མ་འདྲ་བ་ཅན་ཅིག་གི་གནད་འགག་ཐུག་འོང་དུས་ཙ་ནས་དེ་ནས་བྲག་སོགས་རི་སྟོང་ལ་སོགས་པ་དེ་སོགས་ཐམས་ཅད་གནས་དབེན་པའི་གནས་སུ་ལ་དགོན་པ་རྒྱག་དགོས་རྒྱུ་ཅིག་དེ་འདྲ་རེད། དེ་དེ་རིང་ཁ་སང་བླ་མ་དགོན་སྡེ་གྲྭ་ཚང་གཞིས་མི་ཐམས་ཅད་ཀྱིས་རྒྱ་སྡེ་མགྲོན་ཁང་གི་ནང་ལོགས་ལ་རྒྱ་ས་ཆེན་པོ་གི་ཡོད་ས་ལ་དེ་དགོན་པ་རྒྱག་དགོས་རྒྱུ་ཅིག་དེ་ནི་དམིགས་ཡུལ་དེ་དགོན་པ་ཏིང་ངེ་འཛིན་གྱི་ཆེད་དུ་མ་རེད། དགོན་པ་དེ་ལ་ཚོགས་ཆུང་ཆེན་པོ་བཟོ་དགོས་ཡ། མི་སྣ་རྫིག་པོ་བཟོ་དགོས་ཡ་ཅིག་དེ་འདྲའི་གི་དམིགས་ཡུལ་རེད། དེ་ཉིད་དམིགས་ཡུལ་ཁ་ཁ་ཡིན་པའི་རྒྱུ་མཚན་གྱིས་གནད་འགག་དེར་ཐུག་བསྡད་པ་ཅིག་ཡིན་དུས། ད་དགོན་པ་ཏིང་ངེ་འཛིན་ལ་བློ་ཕུགས་གཏད་མཁན་ཅིག་ཡིན་ན་བཟུང་སྟེ་གནས་དབེན་པ་ཅིག་ལ་འགྲོ་འདུག་དགོས་ཀྱི་རེད་མ་གཏོགས་ཅིག་པའི་རྒྱ་སྡེ་མགྲོན་ཁང་ཅིག་འགྲིམས་ཚར་ནས་བཟུང་སྟེ་དགོན་པ་ཏིང་ངེ་འཛིན་ཡང་དག་པ་ཅིག་འོང་རྒྱུ་མེད་གསུང་རྒྱུ་ཅིག་དེ་རེད། མི་ནུས་པས་གསུངས་རེད། དང་པོ་རྣམ་གཡེང་སྤོང་བ་གལ་ཆེ་རེད་གསུངས་རེད། ད་ལུས་ཀྱི་རྣམ་པ་གཡེང་ས་བསམ་གྱིས་མི་ཁྱབ་པ་ཅིག་རེད། ལྷ་ཡི་བུ་ཡི་བདུད་ཟེར་བ་དེ་ད་དེ་རིང་ཁ་སང་ངོ་མ་མི་རིགས་ཀྱི་ལག་ལ་ལྷ་ཡི་བུ་གི་བདུད་རེ་རེ་དང་གཉིས་རེ་གསུམ་རེ་ད་ཁུར་རྒྱུ་མེད་མཁན་སུ་གཅིག་ཀྱང་མེད་པ་རེད། ད་འདི་རྣམ་གཡེང་རང་གི་མགོ་སྐོར། རང་གིས་རང་ལ་མགོ་སྐོར་གཏོང་བསྡད་པ། ལྷ་ཡི་བུ་གི་བདུད་ངོ་མ་དེ་གི་མགོ་སྐོར་ནས་མི་ཚེ་སྟོང་ཟད་ཉིད་དུ་གཏོང་གི་ཡོད་རེད། དེ་ཆོས་པ་ཡིན་ཀྱང་འདྲ། མཁས་པ་ཡིན་ཀྱང་འདྲ། ཕྱུག་པོ་ཡིན་ཀྱང་འདྲ། བླུན་པོ་ཡིན་ཀྱང་འདྲ། སུ་འདྲ་ཅན་གྱི་ཡིན་ཀྱང་དེ་ཧ་གོ་ཐུབ་ཀྱི་ཡོད་པ་དེ་དཀོན་པོ་རེད། ཞེ་དྲག་རེད། དེ་ཡིན་དུས་ད་ཚུལ་བཞིན་དུ་དམ་པའི་ཆོས་ཀྱི་སྒྲུབ་དགོས་བསམ་པ་ཅིག་འདི་ཡིན་ན་དེ་རྣམ་གཡེང་འདུ་འཛི་ཐམས་ཅད་སྤོང་དགོས་ཀྱི་རེད་གསུངས་པ་རེད། སྤོང་བ་གལ་ཆེ། ད་རྣམ་གཡེང་དང་འདུ་འཛི་ཐམས་ཅད་སྤོང་ཐུབ་ས་མ་རེད། ཚེ་རབས་ཐོག་མ་མེད་པ་ནས་དཔེ་དམ་པའི་གི་བག་ཆགས་ཤུགས་ཆེན་པོ་ཅན་གྱི་ཡོད་རེད་བ། བཟའ་ཚེ་རོགས་དང་བྲལ་མི་ཐུབ་པའི་གི་སྡུག་བསྔལ། གཉེན་ཉེ་འབྲེལ་དང་བྲལ་མི་ཐུབ་པའི་གི་སྡུག་བསྔལ། ཕ་མ་བུ་རྒྱུད་དང་ཁ་བྲལ་མི་ཐུབ་པའི་སྡུག་བསྔལ། བསགས་པའི་རྒྱུ་ནོར་ཐམས་ཅད་དང་བྲལ་མི་ཐུབ་པའི་གི་སྡུག་བསྔལ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་རྣམས་ཐམས་ཅད་ཆོས་ཀྱི་འདང་རྩ་ནས་མ་ཕོག་པ་དང་ཆོས་ལ་སློབ་སྦྱོང་སྦྱོང་པ་འདྲ་བོ་བྱ་མ་མྱོང་བའི་གི་བསམ་མནོ་ཆོས་ཐོག་ལ་བརྟེན་ནས་མ་སོང་བའི་གི་རྟགས་འདྲ་བོ་རེད་མ་གཏོགས། ད་བསམ་མནོ་ཆོས་ཐོག་ལ་འགྲོ་ཟིན་མཁན་ཅིག་ན་ཁ་སང་གོང་ནས་བློ་ལྡོག་རྣམ་པ་བཞི་བཤད་པའི་སྐབས་ནས་དཔལ་སྤྲུལ་ཚང་གིས་ཡང་ནས་ཡང་དུ་བཤད་བསྡད་པ་དེ་དང་མཐུན་པ་ཅན་གྱི་ཡིན་དུས་ཚུར་འདུས་དགོས་པ་ཐམས་ཅད་ནི་མཐར་ཐུག་འབྲལ་བའི་ཆོས་ཅན་ཅིག་རེད། ཡང་ན་ཤི་ལོང་མ་རེད་གོང་ན་བཟའ་ཚེ་རོགས་ཡིན་ཀྱང་འདྲ། སྤུན་བུ་རྒྱུད་ཡིན་ན་འདྲ། རང་རང་སོ་སོའི་ལས་རེ་ལུས་རེ་ལེན། ལས་རེ་གི་རྗེས་སུ་ལམ་རེ་ལེན་ནས་འགྲོ་དགོས་རྒྱུ་ཅིག་མ་གཏོགས། ལྷན་ཅིག་ཏུ་སྡོད་དབང་མེད་པ་ཅིག་དེ་འདྲ་རེད། ཚེ་འདི་ཉིད་ལ་ལྷན་ཅིག་ཏུ་འཚོ་བའི་སྐྱིད་སྡུག་བཟང་ངན་ཅི་ཡོད་པ་ཐམས་ཅད་མཉམ་མྱོང་མཉམ་གྱིས་བྱས་ནས་དེ་མི་ཚེ་མཉམ་སྐྱེལ་བྱེད་མཁན་མཐའ་མ་ཤི་ནས་ཡང་ཁ་སོ་སོར་བྲལ་འགྲོ་རྒྱུ་དེ་ནི་འབྲལ་འགྲོ་རྒྱུ་དེ་ནི་འདུས་པ་ཀུན་གྱི་དེ་ནི་མཐར་ཐུག་འབྲལ་རྒྱུ་ཅན་དེ་ཆོས་ཉིད་རེད། དེ་རེད་གསུངས་རེད། ཆོས་ཅན་ཡིན་ཏེ་ཕ་མ་དང་སྤུན་ཟླ། བཟའ་མི་དང་གཉེན་གྲོགས། དེ་ནི་ཐ་ན་ནི་ལྷན་ཅིག་ཏུ་སྐྱེས་པའི་གི་ཡུལ་གྱི་ཤ་དང་རུས་དང་ཕ་གཅིག་བྱས་ནས་སྐྱེ་རྒྱུ། མ་གཅིག་ནས་བྱས་ནས་སྐྱེ་རྒྱུ་གི་མི་སེམས་ཚོགས་དྲུག་ཐམས་ཅད་ནི་རང་རང་སོ་སོའི་ལས་རེ་ལ་བརྟེན་ནས་ལུས་རེ་བླང་གི་ཡོད་པ་ཡིན་དུས། ལུས་རེ་རེ་དང་ལས་རེ་གི་རྗེས་སུ་འབྲངས་ཏེ་ལས་རེ་རེ་གི་ལམ་རེ་ལེན་ནས་དེ་འགྲོ་དགོས་པ་ཤ་སྟག་རེད། དེ་རེད་གསུངས་རེད། ཤ་རུས་ཀྱང་ཆུ་སོགས་དང་འདྲ། ཐ་མ་དེ་མ་ཟད་པ་གི་ད་ལྟ་ཕ་མ་གཉིས་པོ་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་དགོས་པའི་ཤ་དང་རུས་ཁོག་ལ་སོགས་པའི་ཕུང་པོ་ལྔ་པོ་གཅིག་ཏུ་རུག་རྒྱག་རྒྱུ་ཅིག་འདི་ཡང་དེ་ནི་གི་ཁ་བྲལ་ནས་རང་གི་ཚེ་དང་སྲོག་ལུས་སྲོག་གཉིས་པོ་དེ་ཁ་བྲལ་ནས་དེ་ནི་བཞག་ནས་ཚེ་རྣམ་པར་ཤེས་པ་ནི་ལས་ཀྱི་རྗེས་སུ་ནི་འགྲོ་དགོས་རྒྱུ་ཅིག་ཤ་སྟག་རེད། འདི་རེད་གསུངས་རེད། འབྲལ་བའི་ཆོས་ཅན་ཡིན་ན། དེ་ནི་རྟག་པ་མེད་པའི་གི་མཛའ་བཤེས་ལ་ནི་ཆགས་ནས་ནི་ཅི་བྱེད་སྙམ་དུ་བསམས་ནས་གསུངས་ཏེ། ད་ཆགས་སེམས་ག་ཚོད་བྱས་ནས་བློ་ཡིས་མི་གཏོང་པ། ཇི་ཙམ་དམ་དུ་འཛིན་དུ་བཟའ་ཟླ་ཚེ་རོགས་ཡིན་ཀྱང་འདྲ། སྤུན་བུ་རྒྱུད་ཡིན་ཀྱང་འདྲ། བསགས་པའི་རྒྱུ་ནོར་ཡིན་ཀྱང་འདྲ། འོ་ད་སུ་ཡོད་པ་དང་ཐམས་ཅད་ཇི་ཙམ་ཇི་ཙམ་དུ་བློས་གཏོང་དུ་མི་ནུས་པའི་ཆགས་སེམས་འཛིན་ན་ཡང་། ད་བློས་རྩ་ནས་གཏོང་མི་དགོས་པ། ཁ་རྩ་ནས་བྲལ་མི་དགོས་པ་ཅིག་དེ་འཛིན་ཐབས་ནི་རྩ་ནས་མེད་པ་ནི་ཉི་མ་གཅིག་ལ་ཁ་བྲལ་ནས་འགྲོ་དགོས་པ་དེ་བརྒྱ་ཆ་100ཐམ་པ་ད་ཚང་མས་ཐག་ཆད་འདུག་རྒྱུ་ཅན་གྱི་ཐིག་བཙུགས་ན་བཙུགས་ཐུབ་མི་ཅིག་དེ་འདྲ་ཅན་གྱི་རེད། དེ་ལྟ་སྟེ་ད་ཅིག་སྔ་ཕྱི་ཙམ་གྱིས་མ་གཏོགས་ཁ་མི་བྲལ་ན་འདུག་དབང་རྩ་ནས་མེད་པ་ཅིག་ཐག་ཆོད་ཚར་བ་ཅིག་དེ་ལ་བསམ་མནོ་བཏང་ནས་དུས་ད་ལྟ་ཉིད་ནས་ཁ་དེ་བྲལ་ན་དོན་ཡོད་པ་ཅན་གྱི་དང་གོ་ཆོད་པ་ཅིག་གི་ཁ་བྲལ་གོ་ཆོད་པ་ཅན་གྱི་དམ་པའི་ཆོས་ཀྱི་ཕྱོགས་སུ་ཁ་ཕྱོགས་པའི་ཆེད་དུ་ལ་བཟའ་ཟླ་ཚེ་རོགས་ཁ་བྲལ་ན་འགྲིག་གི་ཡོད་རེད། དམ་པའི་ཆོས་སྒྲུབ་པ་བྱེད་པའི་ཆེད་དུ་ལ་བསགས་པའི་རྒྱུ་ནོར་དང་ཁ་བྲལ་ན་བྲལ་གོ་ཆོད་ཀྱི་ཡོད་རེད། དམ་པའི་ཆོས་འདི་ཚུལ་བཞིན་དུ་སྒྲུབ་པ་བྱེད་པའི་ཆེད་དུ་ལ་ཕ་མ་སྤུན་འབྲེལ་ཡིན་ན་ཁ་བྲལ་དགོས་ན་བྲལ་གོ་ཆོད་ཀྱི་ཡོད་རེད། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིད་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་རེད་བསམ་ནས་སྙམ་དུ་བསམས་ནས་རྟག་ཏུ་ནི་གཅིག་པུར། དུས་དང་རྣམ་པ་ཀུན་ཏུ་ཡང་གཅིག་པུར་གནས་པར་བྱ་དགོས་ཀྱི་རེད་སོ། ད་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་མཁན་ངོ་མ་ཅིག་ཡིན་ན། ད་ང་རང་ཚོ་འཇིག་རྟེན་ཁ་དཔེ་ལ་མི་གད་རོ་མ་ལ་ཤི་རྒྱུ་མེད་ཟེར་བ་ཅིག་དེ་འཇིག་རྟེན་ཐ་མལ་པའི་སྐད་ཆ་ཅིག་རེད་མ་གཏོགས་ཅིག་དམ་པའི་ཆོས་པ་གི་ཤི་ཤུལ་དེ་ད་ཁེར་བུ་དེ་རེད། ཁེར་རོ་མ་ཅིག་ག་ཁོ་ལ་ཡ་གི་ལ་རེ་བ་མེད་ག་མ་གི་ལ་དོགས་པ་མེད་པ་ཅན་གྱི་ཅི་ཐུག་ཚད་ཐམས་ཅད་དེ་ལོང་ཡོད་ཚད་ཐམས་ཅད་བསམ་རྒྱུ་དྲན་རྒྱུ་གཅིག་པོ་དེ་དམ་པའི་ཆོས་ཁོ་མ་གཏོགས་མེད་མི་ཅན་གྱི་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་འདི། རྟེན་རང་གི་ལུས་རྟེན་འདིའི་ཐོག་ལ་དགོས་རྒྱུ་དེ་གཉིས་མ་གཏོགས་གྱུར་པའི་གི་ད་དྲན་རྒྱུ་སྣེ་གཅིག་མེད་པ་དེ་གནས་དབེན་པར་གཅིག་པུར་གནས་བཞག་ན་ད་མི་གཅིག་པུ་ལ་ཤི་ཚར་གྱི་ད་འོང་རྒྱུ་མེད་པ་100%་རེད་དེ། དེ་ལྟ་བུ་ཅིག་གི་གནས་དབེན་པ་ཅིག་ལ་གཅིག་པུ་འགྲིམ། འགྲིམ་ཚར་བའི་རྗེས་སུ་དེ་ནས་བསམ་མནོ་ཡ་གི་གི་རེ་ས་མེད་མ་གི་གི་དོགས་ས་མེད་རེ་དོགས་ཀུན་ཏུ་བྲལ་བ་དེ་ཆོས་པ་ཀུན་གྱི་ད་རྒྱལ་པོ་ངོ་མ་ཆགས་རྒྱུ་བསྟན་ཏེ་ཁྱོད་ལ་འགྲོ་རྒྱུ་དང་འོང་རྒྱུ་དམ་པའི་ཆོས་མ་གཏོགས་མེད་པ་ཐག་ཆོད་ཚར་བ་ཅན་གྱི་རེད། སྡུག་བསྔལ་ཐམས་ཅད་བྲལ་ཚར་བ་ཅན་གྱི།